རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་3པའི་ཚེས་2དང་ཕྱི་ལོ་2022ལོའི་ཕྱི་ཟླ་5པའི་ཚེས་2གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་རྣམས་ལེགས་པར་གྲུབ་སྟེ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་བོད་མི་ཚོ་ལ་བཀའ་སློབ་སྩལ་བ་ལ་སོགས་པའི་མཛད་འཕྲིན་བསྐྱངས་འདུག། གཟའ་སྤེན་པའི་ཉིན་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕི་ལ་ཌེལ་ཕི་ཡར་ཕེབས་ཏེ། དེ་གའི་བོད་མི་ཚོ་ལ་མཇལ་འཕྲད་བཀའ་སློབ་གནང་བ་དང་། ཡང་ས་གནས་དེ་གར་བཞུགས་ཡོད་པའི་བཀའ་ཟུར་བྱེས་པོ་བློ་བཟང་དར་རྒྱས་ལགས་དང་མཇལ་འཕྲད་གནང་ཡོད་པ་རེད། དེའི་རྗེས་ཁ་སང་གཟའ་ཉི་མའི་ཉིན་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་གི་ནང་དུ་བོད་མི་ཚོ་ལ་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་གོང་ས་མཆོག་གི་ཐུགས་བསྐྱེད་ལས་བྱུང་བའི་བོད་མི་ཚོར་སྐལ་བཟང་གི་གོ་སྐབས་བྱུང་ཡོད་པ་ངོས་ཟིན་པ་གི་ཐོག་ནས། རིས་སུ་མ་ཆད་པའི་བསྟན་བདག་རྣམས་དང་མི་རབས་རྒན་པ་རྣམས་ཀྱི་སྐད་ཆ་ལ་བརྩི་བཀུར་བྱ་དགོས་པ། བོད་མི་ནང་ཁུལ་དབུ་མ་དང་རང་བཙན་གང་ཡིན་ན་ཡང་ཁ་གཏད་ས་དེ་རྒྱ་ནག་ཡིན་དགོས་པ། བོད་ནང་གི་བོད་མིའི་བློས་གཏོང་གི་སེམས་ཤུགས་ལ་གུས་བརྩི་ལྡན་པ་གི་ཐོག་ནས་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་ཡོང་དགོས་པ་བཅས་ཀྱི་བཀའ་སློབ་གནང་སོང་། དེའི་རྗེས་སྲིད་སྐྱོང་མཆོག་ས་གནས་ཀྱི་བོད་པའི་གཞོན་སྐྱེས་ཚོ་ལ་ལོགས་སུ་ཐུག་ནས་བཀའ་སློབ་གནང་བའི་སྐབས་སུ། མི་རབས་རྒན་པ་ཁག་ཅིག་དང་མཉམ་དུ་དེ་སྔོན་ཨ་རི་ལ་བོད་མི་1000གནས་སྤོར་བའི་བརྒྱུད་རིམ་དང་ལོ་རྒྱུས་སོགས་ངོ་སྤྲོད་གནང་ཡོད་པ་རེད། ཡང་རྒྱ་རིགས་མང་གཙོ་དོན་གཉེར་བ་ཚོ་ལ་མཇལ་འཕྲད་གནང་ཡོད་པ་དང་། དགོང་དྲོ་བོད་རིགས་ཚོགས་པས་སྲིད་སྐྱོང་ལ་ཕེབས་བསུའི་གསོལ་སྟོན་ཞིག་བཤམས་ཡོད་པ་རེད་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་མུ་མཐུད་དུ་ཁེ་ན་ཌའི་ནང་མཛད་འཕྲིན་སྐྱོང་འཆར་འདུག། འདི་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གོ་གནས་ལ་སླེབས་པའི་རྗེས་སུ་གཞུང་འབྲེལ་འཚམས་གཟིགས་དང་པོ་དེ་ཡིན་པ་རེད། ཡུ་ཁི་རེན་གྱི་དམག་འཁྲུག་ཁྲོད་ནས་ཞི་བའི་མི་སེར་རྣམས་ལ་བདེ་འཇགས་ཀྱི་ལམ་ཁ་བཟོས་ནས་ཉེན་ཁ་ཡོང་བའི་ཉི་མ་དང་པོ་དེ་འགོ་བརྩམས་ཡོད་པ་དང་། ཡུ་ཁི་རེན་ལ་རྒྱལ་ཁ་མ་ཐོབ་བར་དུ་ཨ་མི་རི་ཀས་རྒྱབ་སྐྱོར་བྱ་རྒྱུ་ཡིན་པ་ཁས་ལེན་བྱས་འདུག། ཟླ་བ་གཉིས་ལྷག་གི་བཙན་འཛུལ་ཁྲོད་ནས་ཨུ་རུ་སུས་ཡུ་ཁི་རེན་གྱི་མཚོ་ཁའི་གྲོང་ཁྱེར་མ་རུ་ཕོལ་བཙན་བཟུང་བྱས་པ་ལས། གྲོང་ཁྱེར་དེའི་ནང་གི་ཞི་བའི་མི་སེར་བརྒྱ་ཕྲག་མང་པོ་དང་དམག་མི་2000ལྷག་ངར་ལྕགས་བཟོ་གྲྭ་ཞིག་ཏུ་བཀག་སྐྱིལ་བྱས་ཡོད་པ་རེད་འདུག། ཞི་བའི་མི་སེར་དེ་ཚོ་ལ་བཟའ་བཅའ་དང་བཏུང་ཆུ་འདང་གི་མེད་པའི་དཀའ་ངལ་འཕྲད་བཞིན་པ་རེད། ཨུ་རུ་སུ་ཡིས་བཙན་འཛུལ་ཐེབས་ཡོད་པའི་གྲོང་ཁྱེར་དེའི་ནང་དུ་ད་དུང་ཡིན་ན་ཡང་ཞི་བའི་མི་སེར་འབུམ་གཅིག་ཙམ་ལྷག་ཡོད་པ་རེད། དེ་རིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་གྲམ་དམར་པོའི་ཚོགས་པ་གཉིས་ཀྱིས་གྲོང་ཁྱེར་དེ་ནས་ཞི་བའི་མི་སེར་ལ་བདེ་འཇགས་ཀྱི་འགྲོ་ལམ་བསྐྲུན་ནས་ཉེན་གཡོལ་བྱེད་པའི་ཉི་མ་དང་པོའི་ལས་ཀ་དེ་འགོ་བཙུགས་འདུག། དེའི་བར་ན་གཟའ་སྤེན་པའི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཡིས་སྣེ་ཁྲིད་དེ། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་དྲུག་གིས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་ཡུ་ཁི་རེན་གྱི་རྒྱལ་སར་ཕེབས་ཏེ། སྲིད་འཛིན་ཛེ་ལན་སི་ཀི་དང་ཆུ་ཚོད་3གྱི་རིང་ལ་མཇལ་འཕྲད་གནང་ཡོད་པ་རེད། གཟའ་ཉི་མའི་ཉིན་ཕོ་ལན་ཌི་ནས་ལྕམ་ནན་སི་པེ་ལོ་སི་ཡིས་གསར་འགོད་པ་ཚོ་ལ། ཨ་མི་རི་ཀས་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་ལ་རྒྱབ་སྐྱོར་གྱི་ངང་ཨུ་རུ་སུའི་དྲག་པོའི་དམག་ཤུགས་ཀྱི་ཉེས་ཆད་ལ་དམག་ཤུགས་དང་ཉེས་ཆད་ལ་སོགས་པ་ནུས་པ་ལྡན་པ་གི་ཐོག་ནས་འགག་རྒོལ་བྱེད་རྒྱུ་དང་། ཡུ་ཁི་རེན་ལ་རྒྱལ་ཁ་མ་ཐོབ་བར་དུ་ཨ་མི་རི་ཀས་ཡུ་ཁི་རེན་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་བརྗོད་འདུག། དེ་བཞིན་གཟའ་འཁོར་སྔོན་མའི་ནང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུ་ཁི་རེན་གྱི་དམག་དོན་རོགས་རམ་ལ་ཨ་སྒོར་ཐེར་འབུམ་33འཕར་སྣོན་བྱ་རྒྱུའི་ཨ་རིའི་གྲོས་ཚོགས་ལ་སྙན་ཐོ་གནང་བ་དེ་གྲོས་ཚོགས་ཀྱིས་གང་མགྱོགས་མགྱོགས་བཀའ་འཁྲོལ་གནང་རྒྱུ་ཡིན་པའི་རེ་བ་ཡོད་པ་ལྕམ་ནན་སི་པེ་ལོ་སི་ཡིས་བརྗོད་འདུག། ལྔ་གཅིག་ངལ་རྩོལ་དུས་ཆེན་གྱི་ཉིན་མོ་ལ་བསྐྱར་དུ་འདེམས་ཐོན་བྱས་པའི་ཧྥ་རན་སི་ཡི་སྲིད་འཛིན་ལ་ཧྥ་རན་སི་གི་ནང་དུ་གཞི་རྒྱ་ཆེ་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ཆེན་པོ་ཞིག་བྱས་འདུག། ཧྥ་རན་སི་ཡི་རྒྱལ་ཡོངས་སུ་མི་གྲངས་འབུམ་གཅིག་དང་ཁྲི་གཅིག་ལྷག་གིས་ས་གནས་མི་འདྲ་བ་250ཙམ་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པ་ལས་ཕལ་ཆེ་ཤོས་དེ་ཞི་འཇམ་གྱི་སྒོ་ནས་སྤེལ་ཡོད་ན་ཡང་། མི་གྲངས་ཁྲི་གཉིས་དང་ཕྱེད་ཀ་ལྷག་འཛོམས་སའི་གྲོང་ཁྱེར་ཕ་རི་སི་གི་ནང་དུ་དྲག་ཟིང་གི་རྣམ་པ་བྱུང་ཡོད་པ་རེད། ཉེན་རྟོག་པས་མིག་ཆུ་འཆོར་བྱེད་ཀྱི་རླངས་རྫས་གཏོར་བ་དང་མི་50ལྷག་གནས་སྐབས་འཛིན་བཟུང་བྱས་ཡོད་འདུག། ཧྥ་རན་སི་ཡི་ནང་སྲིད་བློན་ཆེན་གྱིས་དྲག་ཟིང་གི་ངོ་རྒོལ་དེ་ནི་ངོས་ལེན་བྱེད་ཐབས་མེད་པ་བརྗོད་འདུག། ངོ་རྒོལ་དེ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི་འདེམས་ཐོན་སྲིད་འཛིན་མ་ཀི་རོན་དང་ཁོང་གི་ཕྱོགས་གཏོགས་ཆབ་སྲིད་ཚོགས་པ་རྣམས་ཀྱིས་ལོ་ན་62ནས་རྒན་ཡོལ་ལ་འགྲོ་ཆོག་པའི་ལོ་ཚད་དེ་65ལ་སྤར་རྒྱུ་གཙོ་བྱས་པའི་ཚོང་ལས་སྲིད་ཇུས་ཁག་ཅིག་ལ་གྲོས་ཚོགས་ནང་དུ་ཁྲིམས་ཐོག་ནས་གཏན་འབེབས་བྱེད་ཐུབ་མིན་དེ་ཕྱི་ཟླ་6པ་ལ་ལྟ་རྒྱུ་ཡིན་པ་དེའི་རྐྱེན་གྱིས་ཡིན་པ་དང་། མི་མང་གིས་རང་གི་འཚོ་གནས་ཀྱི་འགྲོ་གྲོན་འཕར་བཞིན་པ་ལ་གླ་ཆ་སྤར་དགོས་པ་དང་། རྒན་ཡོལ་ལོ་ཚད་སྤར་རྒྱུ་མཚམས་འཇོག་བྱ་དགོས་པ་བཅས་ཀྱི་དགོས་འདུན་འདོན་གྱི་ཡོད་པ་རེད། ཨུ་རུ་སུའི་དྲ་རྒྱའི་དམག་མི་ཚོས་རྒྱལ་ཁབ་གཞན་པའི་འགོ་ཁྲིད་ཚོ་དམིགས་ཡུལ་ལ་བཟུང་བའི་ཐོག་ནས་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱེད་བཞིན་པ་དེ་ནི་ཁྲིམས་མཐུན་ཡིན་པ་རེད་ཅེས་སྒྲུབ་ཐབས་ཀྱི་གནས་ཚུལ་རྫུན་མ་འགྲེམས་སྤེལ་བྱས་པའི་དྲ་རྒྱའི་བརྒྱུད་ལམ་གྱི་དམག་འཐབ་གསར་བ་ཅིག་གཞི་རྒྱ་ཆེན་པོས་སྤེལ་བཞིན་པ་བཤད་ཀྱི་འདུག། ཨུ་རུ་སུའི་ཕི་ཊར་སྦག་ས་ཁུལ་གྱི་བཟོ་གྲྭ་ཞིག་ནས་གླ་ཆ་ལེན་མཁན་མི་འབོར་ཆེན་པོ་ཞིག་གིས་ཊེ་ལི་གྷི་རམ་གྱི་ནང་ལ་ཨུ་རུ་སུའི་བཙན་འཛུལ་ལ་རྒྱབ་སྐྱོར་གྱི་ཚོགས་པ་ཞིག་བཙུགས་ཡོད་པ་དང་། དེ་ནས་མི་དེ་ཚོ་དུས་མཉམ་དུ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་སོང་ནས་ཨུ་རུ་སུ་གི་སྲིད་འཛིན་ཕུ་ཊིན་དང་ཡུ་ཁུ་རེན་ནང་གི་དམག་འཁྲུག་ལ་རྒྱབ་སྐྱོར་བྱེད་བཞིན་པའི་སྦྱར་ཡིག་ཆུ་ལག་ལྟར་འགྲེམ་གྱི་ཡོད་པ་དབྱིན་ཇིའི་ཕྱི་སྲིད་ལྷན་ཁང་གིས་གཟའ་ཉི་མའི་ཉིན་བརྗོད་འདུག། ཡང་དབྱིན་ཇིའི་ཕྱི་སྲིད་ལྷན་ཁང་གིས་མུ་མཐུད་ནས། ཨུ་རུ་སུའི་དྲ་དམག་དེ་ཚོས་ཡུ་ཁུ་རེན་གྱི་ནང་ལ་ཨུ་རུ་སུས་བཙན་འཛུལ་བྱེད་བཞིན་པ་དེ་ནི་ཁྲིམས་མཐུན་ཡིན་པ་ལ་བསྒྱུར་བཞིན་པ་དང་། མི་རྣམས་ལ་ཨུ་རུ་སུ་ལ་བསམ་ཤེས་བྱེད་པ་གི་ནང་དོན་དང་ལྡན་པའི་ཞལ་ཆེམས་ཡི་གེ་འབྲི་བ། ཡང་དེ་ལྟ་བུའི་བསམ་ཚུལ་ཡི་གེ་དེ་ཚོ་མི་རང་གི་དྲ་ལམ་ནས་སྤེལ་བ་མ་ཡིན་པར། རྒྱལ་ཁབ་གཞན་པའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མི་སྣ། མི་ཤུགས་རྐྱེན་ཅན་ཚོའི་དྲ་རྒྱའི་ཐོག་ལ་སོང་ནས་མཆན་འདེབས་བཞིན་པ་རེད་འདུག། ཨུ་རུ་སུའི་དྲ་དམག་དེ་ཚོས་ཊེ་ལི་གྷི་རམ་དང་ཊུའི་ཊར། ཧྥེ་སི་བུག། ཊིག་ཊོག་གཙོ་བྱས་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་མ་འདྲ་བ་ཁག་བརྒྱད་ཀྱི་ཐོག་ལ་དེ་ལྟ་བུའི་དྲ་དམག་གི་ཐབས་ཇུས་སྤེལ་བཞིན་པ་དབྱིན་ཇིའི་ཕྱི་སྲིད་ལྷན་ཁང་གིས་བརྗོད་འདུག། དེ་དང་ཕྱོགས་མཚུངས། དེ་རིང་གི་བོད་འབྲེལ་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛ་ཡ་མཆོག་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུ་འཆར་ཡོད་པ་དང་། དེ་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་བཞེས་པའི་རྗེས་སུ། ཨ་རིའི་ཆེས་མཐོའི་གཞུང་འབྲེལ་དཔོན་རིགས་ཤིག་གིས་གོང་ས་མཆོག་ལ་མཇལ་འཕྲད་གནང་བ་ཐོག་མ་དེ་ཆགས་རྒྱུ་ཡིན་པ་རེད། ཀོང་པོ་ཉིང་ཁྲི་ནས་ཡིན་པའི་ནམ་མཁའ་ལགས་2018ལོའི་ལོ་འགོ་ལ་ཉིང་ཁྲི་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་པ་དང་། ཕྱིས་སུ་ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་གྱི་ནག་ཉེས་བཙུགས་ཏེ་ལོ་5དང་ཟླ་3གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་པའི་རྗེས། ད་ལྟའི་བར་དུ་ནམ་མཁའ་ལགས་གང་དུ་ཡོད་མེད་སོགས་རྩད་གཅོད་བྱ་ཐུབ་ཀྱི་མེད་པ་རེད་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།